ཟླ་འདིའི་ཚེས་26ཉིན་གླིང་ཕྲན་གྱི་རྒྱལ་ཁབ་ཨོ་སི་ཀྲོ་ལི་ཡའི་ནང་དུ་ཝིག་ཏོ་རི་ཡ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ཁུལ་དེར་རྟེན་གཞི་བྱས་པའི་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཁུར་གཙོ་བོ་བཞེས་པའི་ཐོག་བོད་དོན་ཞུ་གཏུག་ལས་འགུལ་ཁང་དང་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་སེམ་ཧི་བིན་སི་གི་གོ་སྒྲིག་འོག་བོད་ཀྱི་ལོ་གསར་དང་འགྲེམས་སྟོན་ལ་སོགས་པའི་མཛད་སྒོ་ཞིག་སྲུང་བརྩི་ཞུས་གནང་འདུག། དེ་ནི་ཁུལ་དེར་ད་བར་གྲོས་ཚོགས་ཀྱི་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐེངས་དང་པོ་དེ་ཡང་ཆགས་ཀྱི་ཡོད་པ་རེད་འདུག། དེ་ཡང་སྔ་དྲོ་ཆུ་ཚོད་10དང་ཕྱེད་ཀའི་ཐོག་སྐུ་མགྲོན་རྣམ་པ་དང་མི་མང་རྣམས་འདུ་འཛོམས་གནང་སྟེ། དགེ་འདུན་རྣམས་ནས་ཞལ་འདོན་འདོན་གནང་བ་དང་། ཐུན་མོང་ནས་ལག་ལ་མཇལ་དར་བསྣམས་ཏེ་རྣམ་ཐར་འཐེན་པ་དང་སྦྲགས། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་། དེ་བཞིན་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ཀྱི་རྒྱལ་གླུ་ལེན་ཡོད་པ་རེད་འདུག། རིམ་པས་བོད་ཀྱི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རིན་ཐང་དང་བྲལ་བའི་བློས་བཏང་གནང་བ་ལ་ཡི་རངས་དང་མྱ་ངན་གུས་འདུད་ཡང་ཞུས་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོ་གྲོས་ཚོགས་ཀྱི་འཐུས་མི་ཌོག་ཊར་སེ་མན་ཐ་ར་ཏམ་ལགས་ནས། We understand and know that the Tibetan community བོད་ཀྱི་རིག་གཞུང་ལ་རྒྱ་ནག་གཞུང་གི་གདུག་རྩུབ་དང་སྲིད་བྱུས་འོག་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་ཡོད་མེད་ཤེས་ཀྱི་ཡོད་པའི་འགྲེལ་བརྗོད་གནང་བ་དང་སྦྲགས། ཁུལ་འདིར་བཞུགས་པའི་བོད་མི་ཚོས་དེ་དག་ཉར་ཚགས་ག་འདྲ་བྱས་ཏེ་བྱེད་ཀྱི་ཡོད་མེད་སྐབས་དེའི་མཛད་སྒོ་དང་འགྲེམས་སྟོན་གྱི་ལམ་ནས་དངོས་སུ་མཐོང་སོང་ཞེས་གསུངས་གནང་འདུག། དེ་དང་ཕྱོགས་མཚུངས་སྐབས་དེར་བོད་ཀྱི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཞིག་ཀྱང་བརྙན་པར་གྱི་ལམ་ནས་འབུལ་ལམ་ཞུས་པ་བཞིན། ཁོང་ནས་འཛམ་གླིང་སྤྱི་ལ་ཁྱབ་པའི་ཞི་བདེའི་མཛད་པ་རྣམས་ལ་ཡི་རངས་དང་ཁྱབ་སྤེལ་གནང་བར་ཐུགས་རྗེ་ཆེ་ཡང་ཞུས་གནང་འདུག། གྲོས་ཚོགས་འཐུས་མི་ཊིམ་རིཌ་མཆོག་ནས་ཀྱང་ཨོ་སི་ཀྲོ་ལི་ཡ་ནང་དུ་གནས་སྡོད་གདོད་མའི་མི་རིགས་ཚོའི་གནས་སྟངས་ལ་དཔེ་སྦྱར་ཏེ། བོད་ཀྱི་ནང་བོད་མི་ཚོའི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་རྒྱ་གཞུང་ནས་འཆར་གཞི་དང་ལྡན་པའི་ངང་རྩ་མེད་དུ་གཏོང་གི་ཡོད་སྟབས། ཚང་མས་ཡིད་གཟབ་དགོས་པ་མ་ཟད། ཁོང་རང་ཉིད་གྲོས་ཚོགས་ཀྱི་འཐུས་མི་ཞིག་ཡིན་པའི་ཆ་ནས་ཀྱང་མཐུན་འགྱུར་གནང་རྒྱུའི་འདུན་པ་ཡོད་པ་ལ་སོགས་པ་ཁག་ཅིག་གསུངས་གནང་འདུག། དེ་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་པུ་ལི་ཡ་ལགས་ནས་ཀྱང་། Tradition, language. བོད་མི་ཚོའི་ཕྱུག་པའི་རིག་གཞུང་དང་གོམས་གཤིས་རྣམས་ཡོད་པ་ཙམ་གྱིས་ཁུལ་དེའི་མི་རིགས་སྣ་མང་གི་རིག་གཞུང་གི་བང་མཛོད་དེ་བཞིན་ཕྱུག་ཏུ་འགྲོ་རྒྱུ་ཡིན་པ་གསུངས་གནང་འདུག། དེ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གྲོང་ཤར་བསམ་འགྲུབ་ལགས་ནས་སྐུ་མགྲོན་རྣམ་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ༸གོང་ས་མཆོག་གི་བཀའ་སློབ་འཁོད་པའི་ཐང་ག་རེ་དང་མཇལ་དར་རེ་འབུལ་གནང་མཛད་ཡོད་པ་དང་། རིམ་པས་བོད་པའི་གཟའ་མཇུག་སློབ་ཕྲུག་ཚོས་གཞས་སྣ་འཁྲབ་སྟོན་དང་བོད་ཀྱི་རིག་གཞུང་ངོ་སྤྲོད་གནང་པ་ལ་སོགས་པ་ཁག་ཅིག་གནང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་ས་གནས་ནས་གནས་ཚུལ་བསྐུར་གནང་འདུག། གུས་པ་བཀྲ་ཤིས་དབང་ཕྱུག་ནས་སྒྲིག་སྦྱོར་དང་སྙན་སྒྲོན་ཞུས་པ་ཡིན།